ཡ་འདུག་སེ་ད་ཀོ་ལི་གལ་གྱི་མི་ནི་སུའིཊ་གི་གནམ་གཤིས་དང་བིའུ་དེ་བསྟན་པ་མ་རེད་བཀྲ་ཤིས། ད་དེ་ནས་ཡོད་རེད། ད་ང་ཚོ་མི་ནི་སུའིཊ། མི་ནི་སུའིཊ་གི་ད་དེ། ཡུལ་ལྗོངས་དེ་གཅིག་གཟིགས་ད། ད་ཨེ་འདི་རེད་དེ། Thank you, thank you. Thank you, thank you. སྨོན་ལམ་རྒྱག་ཡས་སྐུ་མདུན་ལ་ཨ་ཅེ་བཀྲ་ཤིས་ལ། གླུད་དེ་གཡུག་ཚར་ན་གཡུག་ཅིག་ད་མ་གཏོགས། ཨོ། ག་བ་ག་བ་ཇི་ཤུ་གི་གླུད་གཡུག་ནས་ཅི་ནི་སྐུ་མདུན་བཀའ་དྲིན་གྱིས་ཨ་ནི་ཡ་ཡུལ་གཟུགས་པོ་ཡག་པོ་དང་ན། ये 50 हो गया। ठीक है। नमक है। 5 बज गया ना? हाँ, 5, हाँ। 5 उधर रख दो, बाद में 5 दे देना। ठीक। ཡ་འདུག་སེ་ད་ང་ཚོ་རེ་ཤན་འོར་གི་ཡོད་དེ་མོ། ང་ཚོ་རེ་ཤན་ཁ་ཤས་ཤིག་སུམ་མདོ་ནས་ཉོས་པ་ང་ར་བོད་པ་ཚོ་ནས། ཨ་ནི་རྒྱ་གར་གྱི་རེ་ཤན་མང་ཆེ་རྒྱ་གར་ཙམ་ནས་བཞག་མི་འདུག་རྒྱ་གར་ཡི་ཟ་ཡ་གཅིག་ཡོད་ར། ར་གི་འགྲོ་ད་སུ་ཤི་འགྲོ་ད་གཅིག་ཡོད་ར། རྒྱ་གར་ཁོ་རང་གི་ཨའི་ཊམ་འདི་རྒྱ་གར་ཁོ་རང་ཙམ་ནས་བཞག་མི་འདུག་དེ་ཚོ་ཁོ་རང་ཚོ་ཉོས། ཨ་ནི་ཨའི་ཊམ་ཁ་ཤས་ཤིག་སུམ་མདོ་ནས་བོད་པ་ཚོ་ཉོས་ཡིན། ཡ་ཡ་འདུག་སེ་ད་དེ་རིང་གནམ་གཤིས་ཡག་པོ་མི་འདུག་ཞོགས་ཀས་ནས་ཆར་པ་རེད་འདུག་དེ་ཚོ། ཨོ་ཆར་པ། ད་ཅི་ཡ་ད་གང་ཞིག་ད་ལ། ནམ་བར་རུལ་ཏེ། རུལ་ལེ་ཡོད། ཁ་སང་དེ་འདྲ་གཅིག་འགྲོ་སོང་བས་ཆར་པ་གོ་རེ་ཞིག་ད་དེ་རིང་ཡང་ཚོ་སྤྲད་ཐུབ་ཡོད་ན་མེད་ན་གོ་ཡོད་ཚོ་མ་སོང་། ད་དེ་ཨོ་ཙི་ཡང་འགྲོ་ཤར་ད། ད་དེ་ཡང་ས་ག་ད་དེ་རིང་འགོ་བཙུགས་གི་འདུག་ཚེས་པ་1་རོ། ད་ཡིན་ཚེས་པ་1། དེ་ཚེས་པ་1་རོ། འོ་དེ་ཡ་ནི་སྦྱིན་བདག་ཡི་གི་ས་ག་ད་ཉིན་མོ་རང་ལ་སྤྲད་རོགས་བྱེད་ལ་སོང་། དེ་རིང་ག་འདྲ་བྱས་ན་ང་ཚོ་སྤྲད་ཐུབ་པ་བྱས་ཡིན། དྲག་ཤོས་ཉོས་དྲག་ཤོས་ཉོས་འདུག་སེ་འགྲོ་ཡིན་རོ། གང་བ་ལ་ལ་ལ་ས་རེད། ང་ཚོ་ངས་ནི་དེ་རིང་ཡོང་གི་ལ་རོ། ཨ་ནི་སྙིང་རྗེ་ཡང་ཁོ་ཚོའི་ལས་ཀ་མ་བྱེད་ན་སྒུག་བསྡད་ཡོད་རོ། ཡང་སང་ཉིན་སྤྲད་ན་ཁོ་ཚོ་ལ་ཡང་སང་ཉིན་ལས་ཐབས་ཅིག་རོ་བཅག་གི་རོ། འདི་བྱུང་ད་དེ་རིང་རང་འགྲོ་ཡས་ཀྱི་རྩིས་རྒྱག་གི་ཡོད་ཚོ་མ་རེད། རེད། ད་ཨ་ཊ། ད་ཨ་ཊ། ད་ཨ་ཙི་བཀྲ་ཤིས་ག་རི། ཨ་ཊ་དེ་ཚང་མ་སུམ་མདོ་ཉོས་པ། རེད་ད་ཚང་མ། ག་རི་ཊིབ་གཉིས་སུ་འགྲོ་ཁེ་སར། འདུག་པ་སྐད་ཆ་དང་། ཡི་གེ་ཨའི་ད། ཨེ་ཟོ་ན། ཨེ་ཟ་ཨའི་ད། ཨ་བེ། ད་དུང་ཞེ་དྲག་དེ་དེ་དམ་པོ་གོ་དེ་ནི་ཡག་པོ་བྱེད་ཀྱི་འདུག་ང་ཚོ་ཕ་གི་ཨི་ནས་གི་རོན་ནས་ཡག་པོ་བྱེད་ཀྱི་ འདུག་དམ་པོ་གོ་ གི་རོན་ནས་ཞལ་རས་དེ་ཕར་ཡིན་མདོག་མདོག་རོ། དེ་ལས་ད་ན་ཡང་ཚུར་ཡིན་མདོག་མདོག་རོ། ད་ཞལ་རས་གང་ཚ་ཅིག་མ་ཚ་བར་དུ་ཧ་གོ་མ་ ཧ་གོ་མི་འདུག་ཁོ་ནས་ ད་དེ་སེ་དེ་གོ་གོ་བཟོས་ནས་བཞག་འདུག་འདུག་ཡ་འདུག་བྱེད་སྟངས་ཚོ་དེ་འབའ་འགྲོ་དེ་རེ་ཤན་ཁྱེར་ནས་ད་ག་རི་ཊིབ་གཉིས་རྒྱག་པ་ཁེ་སར། དེ་བཀྲ་ཤིས་ག་རི་ཁྲིད་འགྲོ་འབའ་རྒྱ་གར་ཨོ་ཊོ་ལ་ན་ཆར་པ་སི་ཛན་རེད་དོ། ཨ་ནི་གནོད་པ་བྱས་ཉེན་ཁ་ཚ་བོ་འདུག་འདུག་བྱས་བཀྲ་ཤིས་ག་རི་ནང་བླུགས་ཏེ། ཅ་ལག་ཊིབ་གཉིས་རྒྱག་རོགས་བཀྲ་ཤིས། ཨོ་ད་ཊིབ་གཉིས་མ་རྒྱག་ན་ཨ་ཊ་ཡོད་རོ། ཨ་ཊ་ཡོད་རེད། ཨ་ཊ་ཞིག་རེད་རེད། 55ཡོད་རེད། ཨ་ཊ་55ཁྱེར་དགོས་རེད། ཡ་འདུག་བྱས་ཨ་ནི་གནམ་གཤིས་སྐྱིད་པོ་འདུག་ཆར་པ་དེ་སིབ་སིབ་རེད། ཁོང་ཁྲོ་ལངས་ཡ་རེད། དོ། དེ་ནས་འོར་ན། ཡ་འདུག་བྱས་ད་ཀོ་ལི་གལ་གྱི་མི་ནི་སུའིཊ་གི་གནམ་གཤིས་དང་བིའུ་དེ་བསྟན་པ་མ་རེད་བཀྲ་ཤིས། རེད། ད་དེ་ནས་ཡོད་རེད། ད་ང་ཚོ་མི་ནི་སུའིཊ། མི་ནི་སུའིཊ་གི་ད་དེ། ཡུལ་ལྗོངས་དེ་གཅིག་གཟིགས་ད་ད། ད་ཨེ་འདི་རེད་དེ། ད་ག་འདྲས་འདུག་དེ་འདི་ནས་ཡང་གཅིག་གཟིགས་ད། དེ་ཤུ་ཊིང་མང་པོ་འཁྲབ་གི་ད། རེད། ཀ་ན་ཌ་ཤུ་ཊིང་། ང་རང་ཚོ་སྒོ་ཤེས་ཀྱི་ཤུ་ཊིང་། རོ། དེ་ལ་ཤུ་ཊིང་ཡང་མང་པོ་བྱེད་དགོས་རེད་ད་དེ། ཤུ་ཊིང་པོ་ཡིན་ཊི། ཨེམ་རི་ཡ་གི་ཡོད་ད། རོ། ཨེ་འདི་རེད་ད་དེ། སིན་ཡག་པོ། རོ། ཁ་སང་ཉོ་ཚོ་ད་ད། ད་དེ་ཡག་ ཤུ་ཊིང་དེ་རྒྱ་གར་ཤུ་ཊིང་། རྒྱ་གར་ཤུ་ཊིང་། འགྲོ་འགྲོ། བཏུང་བསྡད་ཤག་བཏུང་ཡས་རེད། ཤུ་ཊིང་མ་རེད་ཟེར་བཏུང་བསྡད་ཤག་ལ། ཡ་ཡ་འདུག་སེ་ད་ཟེར་ཟེར་མ་ལེ་འགྲོ་འདུག་ཨ་ཊེམ་པ་ལ། མེ་གལ་དོ་ཊི། མེ་གལ་དོ་ཊི་རོ། མེ་གལ་དོ་ཊི་ལེ་དོ། ཐོན་ལོ་ཐོན་གོང་ཆོ་ལ། རི་ཆོ་དེ་ཡོད། སྐྱོ་བོ་དཔེ་ཡོད་ད་དེ་ལ། ན་ཡིན་ལོ་སྤྲད་བྱུང་ང་ཚོ་དེ་ལ་རོ། རེད། ད་གཉིས་སྤྲད། ད་གཉིས་སྐྱབས་རྟེན་ག་རེ་གཉིས་རེད་གསུམ་རེད་འགྲོ་རེད་ད། ཨོ་ད་ད་ལན་གི་ཡག་པོ་ར་ཡ། རེད། ཁོ་རང་ཚོ་ས་ལུ་དེ་ཧ་ར་སྦྱིན་བདག་གཅིག་རང་ཚོ་ད་ལྟ་སྦྱིན་བདག་ང་ཚོ་རེ་ཤན་གི་སྦྱིན་བདག་དེ་ཨ་རི་ལ་བཞུགས་མཁན་ཨ་ཅག་བཀྲ་ཤིས་རེད། ནིའུ་ཡོག་ལ་བཞུགས་མཁན་ཨ་ཅག་བཀྲ་ཤིས། ཨ་ཅག་བཀྲ་ཤིས་ཀྱིས་བཏང་ཡོད་རེད། ཨ་ལེ་ད་གཉིས་རང་འཇགས། རང་འཇགས་རེད་ད་ཡིན་ལོ། ཨོ་ད་ཁོ་ཁོ་དེ་ལ་ར། ཡང་བསྐྱར་ཡང་བསྐྱར་ཡོང་རོགས་བྱེད། ཨོ་ད་ཡིན་ལོ་ལ་ས་ང་ཚོ་རེ་ཤན་སྤྲད་རོགས་ཁོ་ཚོས། རྒྱ་གར་དུ་ཧིན་དི་བཏང་ལེ། ཧིན་དི་བཏང་གི་ཁོ་ཚོ་ས་ཆ་ཡ་ལྟ་གི་མ་རེད་ད། अपना घर अपना बाप का रोड है सोच के चला जा रहा है बस। पूछो मत। འོད་ཟེར་སྦྱིན་བདག་གཅིག་པ་རེད། ཨ་ཅག་བཀྲ་ཤིས་ནིའུ་ཡོག་ལ་བཞུགས་མཁན། ཁོང་གིས་ཨ་ནི་བཀྲ་ཤིས་ལགས་སོ། ཨ་ནི་མི་ཚང་55ལ་རེ་ཤན་མི་ཚང་གཅིག་ལ་1110གི་རེ་ཤན་ཡོད་རེད་རོ། འདི་ལ་ཨའི་ཊམ་11འགྲོ་ཆགས་འདུག་ཨའི་ཊམ་11འདུག་འོན་ཏེ་ཟེར་ད་དེ་རིང་དུ་ཟེར་སྐད་ས་ག་ཟླ་བ་ཉིན་མོ་རེད། དེ་རིང་ས་ག་ཟླ་བ་ཉི་མ་ས་ག་ཟླ་བ་ཚེས་པ་1ཆགས་འདུག་འདི་སྐབས་སུ་ཏག་ཏག་རེ་ཤན་བཀྲམ་ཡིན་རོ། ལགས་སོ། ད་ལམ་ཁ་དེར་མ་རེད་དེ། བ་དོ། ད་ཡིན་ཞོགས་ཀས་ཡང་དེ་མ་ལམ་ཁ་ལྟར་རོ། ལམ་ཁ་སར་ཝེ་བྱས་རོ། འདི་ལམ་ཁ་དེ་མ། ཚེར་མ་དང་ཨིན་དེ་འོར་གཏུམ་ཞིག་ལ་ཚེར་མ་ཁོ་ཚོ་ཏང་ཚོ་ནས་རྒྱ་གར་གཏུབ་བྱུར་དེ་རེད། ག་རེ་ཡོང་ཡ་ཆེད་དུ། ག་རེ་རེ་ཤན་དགོས་ན། ར་ཤན་དགོས་ན་མ་གི་ཚེར་མ་ཕར་དགོས་འདུག་ལམ་ཁ་བཟོ་དགོས་འདུག་གཞན་ལུང་པ་གཞན་དག་འགྲོ་གི་ལེན་པ་ར་ཤན། ཡིན་ད་ཡིན་འགྲོ་གི་ཡིན་འགྲོ་གི་ཡིན་འགྲོ་གི་ཡིན་ཟེར་གི། འདི་ཅན་ཚང་མ་ཕར་ཞིག་དེ་རེ་ཤན་འདི་རེ་ཤན་ལ་དེ། ཡིན་ཡང་ང་ཚོ་ཡར་རི་ལས་བ་ཕྱུགས་བདའ་ནས་འགྲོ་གི་རེད་ངོ་མ། ཉི་མ་དེ་ནས་ཡར་ཀ་ཅ་རོ་འགྲོ། ཀ་ཅ་རོ་འགྲོ་ངོ་ནས། དེ་ནས་ཡང་ང་ཚོ་ད་ཀེམ་ཁ་ཀེམ་ཁ་སོ་སོ་སོ་བ་ཕྱུགས་ཡར་ཁྲིད་འགྲོ་གི་རེད། རོ། ད་ཡར་འགྲོ་ན་བ་ཕྱུགས་སི་ཊེ་ཤན་སླེབས་ཀྱི་རེད། རོ། བ་ཕྱུགས་ཚང་མ་སོ་སོ། དེ་ནས་མང་པོ་འགྲོ་ས་རོ་བ་ཕྱུགས་ཚང་མ། སླེབས་ད་འགྲོ་ད་ད། བ་ཕྱུགས་ཚང་ད་ང་ཡི་འགྲོ་ཉིན་ད། ཁྱོད་ག་བ་འགྲོ་ཡ་ཁྱོད་མར་འགྲོ་ཡིན་གྱི་རེད། ང་འདོ་ལི་མེད་མར་མ་ང་རང་ཁྱོད་རང་ཚོ་ངོ་ལ་མ་འོ་ད་ཏིང་ངོ་ལ་མ་རོ། མ། ང་ཚོ་འདི་ནས་ཡར་འགྲོ་གི་ཡ་གི་ཨེམ་རི་དང་ཨ་ཀ་བཏང་གི་དོ། ཡིན་ཡང་པོ་ར་བ་ཕྱུགས་ཚོ་མང་ཤོས་ག་རེ་ཁྱེར་ཡོང་གི་ར་འོ་ཟེ། བ་ཕྱུགས་ཟ་ཡ་རྩྭ། ཡང་མིན་ན་ཤིང་སྐམ་པོ་ར་ནི་ཤིང་སྐམ་པོ་ཁྱེར་ཡོང་གི་རེད། ཙན་དན་མ་ར། ཙན་དན་ག་བ་ག་ཙན་དན་ཁྱེར་ར་ད་འདི་ཚོ་མ་ད་ཡ་གཞན། ཁྱེར་ཡོང་ནས་འགྲིག་གོ་རེད་ད་འདི་ཚོ་མ་ང་ཚོ་སུ་ཡོད་ཟེར་ན། ཉི་མ་དེ་ཚོའི་ཙན་དན་ཨོ་པན་རོ། རེད། འདི་ཚོ་མ་ང་ཚོ་དེ་ཡོད་རོ་བི་ར་པན་ཡོད་རོ། བི་ར་པན་ལ་སྐྲག་ནས་ཇང་གལ་བ་བུ་པ་ར་ཤིང་ནགས་ནང་ལ་གོམ་པ་རྒྱབ་ཐུབ་གོ་མ། རོ། ད་དེང་སང་བི་ར་པན་ཤི་ཚར་རོ་བསད་ཚར་རོ། རེད། ད་ཁོང་ཚོ་གི་དེ་ནས་ང་ཚོ་འགྲོ་ཆོག་གོ་མ། རོ། དངོས་གནས་ཤིང་ནགས། ང་ཚོ་འགྲོ་ནས་སྔོན་མ་ཁྱོད་རང་ཚོ་ཇུས་ཡིན་པ། རེད། ང་ཚོ་ཀེམ་ཅ་ལག་པ་ར་འཕྲོག་ནས་ཇི་ཨབ་ཤ་དེ་ཚོ་དང་ཚང་མ་འཕྲོག་ནས། ང་ཚོ་ཀེམ་ཕྲུ་གུ་17བཙོན་ཁང་ནང་བླུགས་རེད་ད་ཧབ་ཏ་གཅིག་རེད། འདི་ང་ཡོད་རེད་ང་ཚོ། ཡོད་རེད་རང་ཡོད་རེད། ཇི་ཨབ་ཤ་དེ་ཚོ་ག་འདྲས་བོད་ཀྱི་ཇི་ཨབ་ཤ། རེད། ཞུ་ལ་རང་ཅག་དེ་ཚོ་ཀུན་སྤྱོད། རེད་བ། བཙོན་ཁང་ཅ་ལག་དེ་ཚོ་དངོས་གནས་གང་བྱུང་མང་བྱུང་བཙོང་ཆོག་གི་མི་འདུག་ཀེམ་ར་དང་དེ་ཚོ་ག་འདྲས་ཡག་པོ་འདུག་སུ་ཝིཆ་ག་ཅིག་ཊོར་ཆི། རེད་ད་དེ་ལ་ང་ཡིན་ད། ཨ་ཤ་དེ་གཙང་མ་ཟེར་ད་ཅི་དེ་ནས་ཨ་ད། དེ། ཐར་ས་ཡོད་མ་ད་ཤེས་ད་ཅི། ཨ་ད་བ་ཡག་པོ་བ། ཨོ་དེ་ཆོས་རེ་ཞིག་གི་གོ་ད་དེ་ནས་ངས་དེ་མ་པར་བ་ང་ཡ། དེ་ར་སར་འགྲོ་ཡོད་ན་ང་ཆུ་ཚོད་3པ་ལ་སླེབས་ཀྱི་རེད། ང་ད་ར་སར་ཝེ་བྱེད་ག་འགྲོ། ཡག་པོ་བྱེད་ཡག་པོ་བ་ཞིག་ད། ཉམས་མྱོང་འདུག་མི་འདུག་ལྟ་དགོས་ར་སར་ཝེ་བྱེད་དགོས། ད་ཨོ་ཊོ་ནང་ཁྱེར་འགྲོ་ན་ནི་ཨོ་ཊོ་གི་ནང་ལ་ཡ་པར་ར་ཤན་པར་བང་འགྲོ་རོ། རོ། ད་ག་ཅོག་ཅོག་རེད། ཨོ་དེ་རེད་རེད་ད། ད་ཡ་གའི་ཁོང་ཚོས་བཞག་ས་ཁོ་རང་ཚོ་ཡོད་ད། རོ། ཆ་བ་སིབ་སིབ་བྱེད་འགྲོ། ད་དེ་ནས་ཡར་འགྲོ་ན་བ་ཕྱུགས་ད་དེ་ནས་ཡར་འགྲོ་ན་རོ། མེ་གལ་དོ་ཌི། མེ་གལ་དོ་ཌི་དེ་ནས། ཡ་དུས་སླེབས་སོང་མེ་གལ་དོ་ཌི། ཡང་ལེ། ཨ་དུ་བམ་བུ་བམ་བུ་སའིཌ་མ་ར། ཨ་དུ་བམ་བུ་སའིཌ་མ་ར། ན་བབ་པ། ནི་བབ་པ། ཨིས་ཀོ། ཨ་པ། ཧའི་བམ་བུ་སའིཌ་མ་ར། ད་དུ་བམ་བུ། སའིཌ་མ་ར་གུ་ལོ། ཨོ་ཀེ་ད་རི་ལ་ནོ་ར། ཨོ་སའིཌ་ཀར། ཨོ་ད། ཨ་རེ་ཨེ་ནེ་གོ་སྟེ། དོ་ས་ར། ཏ་གི་ཏ་གི་མེར་ཏ་གི། དོ་ས་མར། ཨོ་ནེ་གོ་སྟེ། ད་ལྟ། ལྟོས་དང་། ཕཱསྟ་ཕཱསྟ་ཀར་ཕཱསྟ་ཡོད། རའིཊ་རའིཊ། ཤོག་ཤོག་འགྲོ་ས་རེད་བཀྲ་ཤིས། སེམས་མེད་འགྲོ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 ། ཤོག་ཤོག་ཡ་ལེ་སོང་འདུག་ཤོག་ཆེ་བ་རྒྱལ་དང་ད་ཁོང་ཚོ་རོགས་པ་བྱེད་དགོས་ལ། དང་པོ་དེ་བ་ཚང་ནང་བཞག་ཡིན་པ། བ་ཚང་ནང་བཞག་ཅ་ལག་དང་པོ་དེ་གཅིག་ལེན་བྱས་ཅ་ལག་ཆ་སྤྲད་དགོས་ལ་མ། ཆ་བ་སིབ་སིབ་བྱེད་ཁོ་རང་ཚོ་རོགས་པ་བྱེད་དེ་ཤི་ནས། Support mara. Aki taka yoga dudu os de go bego. Esto kharcha ite. དེ་ཨ་ཊ་ཁྱེར་ནས་སླེབས། ཨ་ཊ། ཨ་ཊ་55ཡོད་ར། དེ་གནམ་གཤིས་འདིར་ཆར་པ་འགོར་གྱི་འདུག་ད་ང་ཚོ་ཕྱི་ལོགས་སྤྲད་ཐུབ་ས་མ་རེད་དེ་ཁང་པ་ནང་ལ་དེ། ཁོ་བ་ཚང་དང་སྤྲད་བྱས་པ། དེ་ཚུགས་སེ་ཆི། བཀྲ་ཤིས་དེ་ག་ར་སྤྲད་ཤོག་དེ་དེ་ལ་འགྲིག་ཡིན་དང་པོ། དེ་འགྲིག་ཤེས་འགྲིག་དོ། དེ་ལ་ཨ་ཊ་སྟོན་འགྲིག་གོ། དེ་དེར་པཱས་དེ་དོ། ཚང་མ་སྟོན་ཤོག་རོ། དེ་གནམ་གཤིས་འདིར་ཆར་པ་རྒྱག་དུས་དོ། ཨོ། ཨ་ནི་ཕྱི་ལོགས་ལ་སྤྲད་ཐུབ་ཡ་མ་བྱུང་ཕྱི་ལོགས་སྤྲད་བསམ་དོ། ཞོགས་ཀས་ནི་ཆར་པ་རྒྱག་དུས་དོ། ད་དེ་རང་ཁང་པ་དེ་བོ་ལ་དོ་བ་ཅི་བཏགས་ས་ཞིག་དོ་དེ་བོ་ལ་གཅིག་ཨ་ནི་ཁོ་རང་ཚོ་རྒྱང་བ་ལ་ལི་ལ་སོ། 80 টাকা। ཨིས་ཁོ་ད་དེ། हाँ, ऐसे करो, सेटिंग करते हैं। ཚང་མ་འོ་རེ་ཞིག་ད་ཁོང་ཚོ། འདུག་བྱས་ད་དེ། ཁོ་རང་ཚོ་མི་ཚང་གསུམ་སོང་ཚང་མ་སྐད་བཏང་ཡོད་པ། ཨ་དེ། ཨ་ཊ། ངས་ཅ་ལག་སྟོན་འོང་ར་ཚང་ཚོ། ཨ་ཊ་དེ་དོ་ཨ་ཊ་ཀི་ལོ་10་བྱས་ཡོད། ཨ་ནི། འདི་འབྲས་རེད། ཝི་ཊན་ལ་འབྲས་ཡག་རེད། འདུག་དོ། ཨ་ནི་གོ་རུམ། ཇ་པ་ཏི། འདི་ཅ་ན། ཆེ་ཨ་དཱལ། ཆེ་སྣུམ། ཆེ་ཨ་ནི་འདི་སྲན་སྐམ་པོ། འདི་སུ་ཇི། ར་གི་རྩམ་པ། ད་ཁོ་རང་ཚོ་འདི་ཟ་གི་ད་ཟ་ངོ་། ཨ་ནི་ཚྭ། འདུག་བྱས་སྣ་ཁ་11་ཡོད་ར། སྣ་ཁ་11་ཡོད་རེད། ཨ་ནི་སྣ་ཁ་འདི་སི་ཨའི་ཊམ་ཡག་ཡོད་ར། འདུག་སེ་ཨ་ནི་ད་དེ་ག་རང་སྤྲད་ཡོང་གི་ཕྱི་ལོགས་ལ་ཡོང་ས་མ་རེད་ར། ཆར་པ་རྒྱུག་དང་། འདི་ལ་མི་ཚང་གསུམ་སོ་ལྔ་བྱས། ཨ་ནི་མི་ཚང་20་ད་ལྟ་འདི་བ་གི་སྒང་སྐྱོ་བོ་ལས་ར་དེ་ཚོ་སྤྲད་ཡོང་ར། དེ་མི་ཚང་གསུམ་སོ་ལྔ་ཡོད་ར་ས། ཊོ་ཊལ་མི་ཚང་55་ལ་ཡོད་ར། བཀྲ་ཤིས་ཁྱེད། ཁོང་ཚོ་སྐད་བཏང་ཟེར་བཀྲ་ཤིས། བཀྲ་ཤིས་འོ་དེ་གཅིག་བཀྲ་ཤིས་ཟེར་མི་རེ་རེ་ཤོག་ར། ད་གིན་ག་ལ་ཡིན་ཟེར་ན་ཌ་བལ་མ་ལེན་ལ་ཡིན་པ། ཨ་ནི་ནང་རེ་མི་རེ་ཤོག་ལ་མེ་ཇར་མི་ཊིང་མི་ཊིང་འགྲོ་ཟེར་མི་འདུག་ར། མ་ལེན་བར་དེ་རེད། ཁོ་ཚོ་ལེན་ཟེར་རེད། ཨ་ཡ། ཁོ་རང་ཚོ་ར་ན་ཡིན་རང་ཚོ་དེ་ལ་ར་ཤིན་ཏུ་པོ་གཉིས་ཡོད་དྲིན་དེ་སོ་མི་འདུག་ཅག་གྲོང་ཚོ་ཤ་ཁྲི་དང་། ಯಾವಾಗ? ಒಂದು ವಾರ ಆಯ್ತು. ಪಾಪ ಅವ್ರಿಗೆ ಏನ್ ಹೇಳ್ತೀರಾ? ಒಂದ್ ಸತ ಬರ್ಬೇಕು, ಬೇಕ ಬೇಕ ಅಣ್ಣ, ನನ್ಗೆ ಕನ್ನಡಿ ಬೇಕಾಗಿತ್ತು. ಒಂದ್ ಸತ ಆಯ್ತು. ಆಮೇಲೆ ಬೇರೆ ಒಂದು ಮುದ್ಕ ಇದೆ ಅದು. ཉི་མ། གོ་དེ་གྲོངས་ཤག་པོ་གསུམ་གྲོངས་ཤག་པོ་གསུམ་གྲོངས་ཤག་པོ་གསུམ་གྲོངས་ད་དོ། ಅವರು ಮನೇಲಿ ಯಾರು ಇದೆ? ಇಲ್ಲ. ན་ཡིན་ལོ་དེ་རྒན་གོག་ར་གསུམ་ར། རྒན་གོག་སོ་མི་གཅིག་ཅིག་ར་ཕན་ཆད་ངེས་དོན་ན་ཐོག་ཡིན་མང་ཆེ། རྒན་གོག་གྲོངས་ས་ཞིག་ཚང་མ། རྒན་གོག་གསུམ་གྲོངས་ཤག་ན་ཡིན་ལོ་རྒན་གོག་དེ་ཚོ་ར་ཡང་སེ་ཡང་སེ་ཡོང་རོགས་བྱེད། ཁོ་ཚོ་དཔེ་སྐྱོ་བོ་ཡིན་ལོ་ད། དེ་བཞིན་སྦྱིན་བདག་གིས་ར་ཤིན་དེ་ག་རང་གང་དུ་སྤྲད་རོགས་བྱེད་ལ་སོང་། ཨ་སྙིང་རྗེ་སྤྲད་ག་ལེ་དུ་ར་རྒན་གོག་དེ་ཚོ་གསུམ་གྲོངས་ས་ཞིག་ཅིག་ན་ཡིན་ལོ་སོ་མི་གཅིག་ར་ཇོ་འོ་དེ་གྲོངས་ས་ཞིག ಯಾರು ನಿಮ್ಮ ಮನೇಲಿ ನನ್ಗೆ ಗೊತ್ತಿಲ್ಲ ಇಲ್ವಾ? ನಮ್ಮ ಮುದ್ಕ ಸತ್ತಾಯ್ತು ಪಾಪ. ཚང་མ་གྲོངས་ས་ཞིག ಹೊಂಟಾಯ್ತು. ཁོ་རང་གི་པོ་གྲོངས་ཤག་ཁོ་གཅིག་པོ་ཁོ། ཁོ་རང་པོ་རེད། ಅದು ಒಂದು ಇದು ಸ್ವಲ್ಪ ಮೀಸೆ ಇಲ್ವಾ? ಅವ್ರ ಹೆಸರೇನು? ಜಡಿಯ. ಜಡಿಯ. ಅವನು ಹೊಂಟೋದ. ಅವನ ಮನೇಲಿ ಯಾರಿದೆ? ಮನೇಲಿ ಹುಡುಗ. ಹುಡುಗ ಯಾರು? ಅವರ ಅಮ್ಮದೆ. ಅಮ್ಮ ಯಾರು? ಹುಡುಗ ಇದು. ಹುಡುಗ ಪಾಪ ನಾ ಟಶಾನ ದೇವರು ಮನೆ ಮಾರಿ ಒಂದ್ಸತ ಬರ್ಬೇಕು. སྙིང་རྗེ། ད་པོ་དེ་གི་སྙིང་རྗེ། ང་ཚོ་ལ་ཡ་འདི་ཞེ་པོ་བྱེད་ད། ང་ཚོ་ལ་ཡ་ཨུ་མིད་ཞེ་པོ་བྱེད་རོགས། Next time གཞན་དག་ལ་མ་འགྲོ་རོགས་བྱེད། དེ་ར་ཡོང་རོགས་བྱེད། ད་སྤྲད་ཤག་ང་ཚོ་ཆར་པ་རྒྱུག་དང་། ये प्लास्टिक है। ये सेम है, एक ही है, हाँ, ಒಂದೇ। हाँ, ये अलग अलग है। सेटिंग कर दिया। हाँ। चीज़ पूरा। सेट सीधे। चावल है, हाँ? ಅಕ್ಕ, ಅಲ್ಲಿ ಎಲ್ಲ ಏನು ಏನು ಹೇಳ್ಬೇಕು? ಅಮ್ಮ ಹೆಸರು ಟಾಶಿ. ಟಾಶಿ ಅಮ್ಮನಿಗೆ ಕೊಟ್ಟಿದ್ದಕ್ಕೆ ನಮಸ್ಕಾರ ನಮಗೆ. ಅಮ್ಮ ಟಾಶಿ, thanks बोलो। Thanks. ಹಾಗೆ ಪಾಪ ಅಲ್ಲಿ ಸ್ವಲ್ಪ ಹೋಟೆಲ್ ಸ್ವಲ್ಪ thanks ಹೇಳ್ಬಿಡು. ये सेटिंग है, सेट हो गया पूरा, है ना? ಅಲ್ಲ, ಡಬಲ್ ಹಾಕ್ಬೇಡ. डबल नहीं तो ये कमी हो जाता है। ರಂಗಿ. ರಂಗಿ ಮಗ. ರಂಗಿ ಮಗ. बोलो, thanks बोलो। ಅಮ್ಮ ಟಾಶಿ. ಅಮ್ಮ ಟಾಶಿ. ನಮಗೆ ಅಣ್ಣ ಏನು ಪಾಪ, ಒಂದ್ಸತ ಬರ್ಬೇಕು ಬರ್ಬೇಕು ಏನು? ಯಾವಾಗ ಹೋಯ್ತು? ಜಾಸ್ತಿ ಬಿಮಾರ್ ಆಯ್ತು? གྲོང་ཁྱེར་དེ་སྐྱེ་མེད་ཅི་རེད། ಕನ್ನಡಿ ಅವರು. སོ་མེད་ཡོད་དེ། ಏ ಹೌದು, ಸೋ ಮೇ ಜ್ಯೋತಿ. ಕಿಮೆ ತೀರಿ ದಾ. ಯಾಕೆ? ಆಮೇಲೆ ಆಶಿಡೋ. ಅಲ್ಲ, ಆಲೆ ಏನು ಹೇಳಿ? ཅ་ལག་གནས་ཀ། བཀྲ་ཤིས་ཨ་མ་གོ། རེ་ཤན་གནས་ཀ་དེ་ཡོད། བཀྲ་ཤིས་ཨ་མ། བཀྲ་ཤིས་ཨ་མ་བོ་ལོ། Thanks. བཀྲ་ཤིས་ཨ་མ། Thanks. Thanks. ಸರಿ. ಇಲ್ಲಿ. རྡོག་པོ་བཟོས་ཟེར་ཤག་འོ་ཟེར་ཤག་ಯಾರು ಕೂಸು? ನಿಮ್ದು? ཆ་བ་རྒྱ་ཆེ་འདུག डबल है। अच्छा, देखना, डबल नहीं जाना। डबल है तो कमी हो जाए तुम लोग। अम्मा देखो, रंगे अम्मा। अम्मा, अम्मा। रंजा अम्मा। हले, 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 हले। Thanks, thanks. Kashi ಅಮ್ಮಗ thank you. ದೇವರ ಅವ್ರಿಗೆ ಒಳ್ಳೆ ಮಾಡಿ ಹೇಳೋ. ಇಲ್ವಾ? ಅಮ್ಮ, ದೇವರ ಅವ್ರಿಗೆ ಒಳ್ಳೆ ಮಾಡಿ ಹೇಳೋ. ಸರಿಯಾ? ಈಗ ಹಾಕು ಕೂಡ ಅನ್ನ. ಹಾಕು. སྤྲད་ས་དེ་སྤུས་པོ་ཆ་ཟེར་ཆ་བ་རྒྱག་ས། ཆ་བ་རྒྱག་ནོ་འདི། ಆಮೇಲೆ ಯಾರು? ཁ་སང་ཏྲེ་ལ་ས་རོ་ཧ་ནི་ཁོང་ཚོ་སྒུག་བསྡད་དང་སྙིང་རྗེ། ལས་ཀ་ཆེ་བ་མོ་ཊ་བྱས་ཏེ་སྒུག་བསྡད་ཤག་ཨ་ད་ཤི་ཏེ། ಟಶಿ ಅಮ್ಮ, ನನ್ನ ಹೆಸರು ಟಶಿ ಆಯ್ತು. ಟಶಿ ಅಣ್ಣ. ಅವ್ರ ಹೆಸರು ಟಶಿ ಅಮ್ಮ. ಎಲ್ಲ ಹೆಸರು ಒಂದೇ ಆಯ್ತು ಪಾಪ. ಏನೇ ದೇವ್ರು ಒಳ್ಳೇದು ಮಾಡ್ಲಿ. ನಮ್ದು ಎರಡು ಮೀಸೆ, ಮೀಸೆ ಕಾರ್, ಎರಡು ಮೂರು ಮುದ್ಕ ಹೊಂಟಾಯ್ತು. ಏನಾಯ್ತು? ದೇವ್ರ ಕರ್ಕೊಂಡು ಹೋಯ್ತು. ದೇವ್ರು ಕರ್ಕೊಂಡು ನಮ್ಮದೊಂದು ಮುದ್ಕ, ಅವ್ರದೊಂದು ಮುದ್ಕ. ಸರಿ, ಏನು ತೊಂದ್ರೆ ಇಲ್ಲ. ಅದೇ ಅಣ್ಣ, ಅಲ್ಲಿ ನಲ್ಲಿ ನೋಡಿ ಸ್ವಲ್ಪ ಹೇಳ್ಬಿಟ್ಟು. ಏನೇನು ಸಮಾಚಾರ? ಯಾ. ಅಲ್ಲಿ. Thanks ಬೋಲೋ. དྲག་ཤོས་ར་སྤྲད་སོ་ལ་ལ་ཡིན། དྲག་ཤོས་ཡག་པོ། ཁོ་ཚོ་ཁྱེད་མི་འདུག་དྲག་ཤོས་ནང་ལུག་གནས་ཀ་དགུ་འདི་ནང་ལུག་གནས་ཀ་གཉིས་འདྲེས་དང་ཨ་ཏྲ་ལག་པ་ཁྱེར་འགྲོ་དོ། ಉಚ್ಚಮ್ಮ. ಉಚ್ಚ ಎಲ್ಲಿದೆ? ಉಚ್ಚ ಎಲ್ಲಿದೆ? ಸರಿ ಸರಿ. ಟಶಿ ಅಮ್ಮ ಒಬ್ರು ಇಲ್ಲ, ಟಶಿ ಅಮ್ಮ ಫ್ಯಾಮಿಲಿ ಇಲ್ಲ. ಟಶಿ ಅಮ್ಮ ಮನೆಯವರು ಇಲ್ಲ. हाँ, मिल गया। ಯಾರಿಗೆ? ಕೊಟ್ಟದ್ದು, ಕೊಟ್ಟದ್ದು. हाँ, हाँ, हो गया, जाओ। ಕೊಟ್ಟದ್ದು, ಕೊಟ್ಟದ್ದು, ಅಕ್ಕಿ ಕೊಟ್ಟದ್ದು, ಎಲ್ಲ ಕೊಟ್ಟದ್ದು. ಕೊಟ್ಟಿದ್ದ. हाँ, हाँ, हो गया, जाओ, जाओ। जाओ, जाओ। ಯಾ, ಬನ್ನಿ, ಯಾರು? ಅಲ್ಲಿ, ಎಲ್ಲ, ಅಲ್ಲಿ, ಏನು, ಏನು, ಏನು? ಅಲ್ಲಿ, ಫೋಟೋ. हाँ, हाँ। ಟಶಿ ಅಮ್ಮ ಅವರು. ཨ་ཏྲ་ཆུ་བུ་ལེ་རོ། ཏ་ཤི། ཨ་ཏྲ་ཆུ་ག་རི་བུ་ལེ་ཡོ། ཨ་ཏྲ་དེ་པུར་བཟོ་དང་ཤི་ད་ཨ་ར་ཤི། ཕ་ཡི་པུར་ལྷག་ར་ད། ཨ་ཏྲ་དེ་པུར་བཟོ་ར། ཕ་ཡི་པུར་ཆུ་ཆུ་ལྷག་ར། ಅಕ್ಕಿ, ಅಕ್ಕಿ, ಅಕ್ಕಿ. ಸಸಿ ಅಮ್ಮನಿಗೆ thanks. ಸಸಿ. ಸರಿ, ಸರಿ. ಸಸಿ ಅಮ್ಮ. དེ་དང་ཨ་མ་དེ་མ་དང་། ನೀವೊಂದು ಟೀ ಮಾಡಿ ಎಲ್ಲ ಮಾಡಿಲ್ಲ. ಟೀ ಮಾಡ್ಬೇಕಣ್ಣ. ಬೇಡ, ಬೇಡ, ಬೇಡ. ಸುಮ್ಮನೆ ತಮಾಷೆ ಇದೆ. ಮತ್ತೆ? ಸಸಿ ಅಮ್ಮನಿಗೆ thanks. ಬಾ, ಸುಮ್ಮನೆ ನೀನು. ಬೇಡ, ಬೇಡ, ಬೇಡ. ಸುಮ್ಮನೆ ಅವ್ರಿಗೆ ತಮಾಷೆ. ಇಲ್ಲ, ಇಲ್ಲ, ನಮ್ಗೆ ಹೀಗೆ ಬೇರೆ ಜಾಗ ಹೋಗ್ಬೇಕು. हाँ, ಒಳ್ಳೆ ಇದು ಹಂಗೆ। ये बहुत अच्छा है। ఎవరు ಅವ್ರಿಗೆ ಒಳ್ಳೆ ಮಾಡಿ, ಅವ್ರ ಫ್ಯಾಮಿಲಿಗೆ ಒಳ್ಳೆ ಮಾಡಿ। ག་རེ་ག་འདྲ་འགྲེལ་བཤད་རྒྱག་ད་ག་ལ། འདི་ལ་བཀྲ་ཤིས་ཨ་མ་གི་ནང་མི་ཚང་མ་ཨ་ནི་དགའ་པོ་སྐྱིད་པོ་ཡོང་བ་ཤོག་ཨ་ནི་བྷག་ཝན། ཡ་ཨ་མ། བྱ་བ་ལམ་འགྲོ། བྱ་བ་ལམ་འགྲོ་ཡོང་བ་ཤོག་ཀ་ན་ཊ་ཀ་ཐོན་འགྲོ། ཡ་འོ། ཡ་འདུག་སེ་སྤྲད་ས་སོང་། ད་དེ་མི་ཚང་གསུམ་སོང་དེར་སྤྲད་པ། ད་མི་ཚང་20་འདི་བ་གང་དོ་ལ་ནི་སྤྲད་འགྲོ་ཡིན། ཆ་བ་ཅོ་ཆེ་སྤྲད་ས་ཡོད་པ་སོགས་ཤུ་ཆུང་། మేజర్ ಅವ್ರು ಬಾ. ཡ་འདུག་སེ་ཡག་པོ་བྱུང་། ད་འགྲོ་ཤག་འོ་ར། ཨ་ནི་མི་ཚང་གསུམ་སོང་དེར་སྤྲད་བྱུང་། ད་མི་ཚང་20་འདི་བ་གི་གང་དེར་སྤྲད་ཡིན་ར། དེ་ལ་ཡང་མི་ཚང་སྐྱོ་སྐྱོ་སྐྱོ་ཡོད། དེ་ལ་ད་མི་ཚང་གསུམ་སོང་གང་ཚ་གང་གང་ཚ་ལ་སྤྲད་ར། ད་འདི་བ་དེ་ལ་ར་གང་ཆེན་པོ་རེད། ཡིན་ནི་མི་ཚང་20་ཨེ་བ་ཆེ་ཞེ་བཀྲ་ཤིས་ཁོ་རང་ལྟ་བྱེད་ར། མི་ཚང་སྐྱོ་སྐྱོ་སྐྱོ་ཡིན་འདི་ལྟ་བ་རེད། འདི་ཚོ་ལ་སྤྲད་ཡིན། འདུག་སེ་ད་དེ་ཆར་པ་དོན་དུ་རྒྱ་དེ་ཞུ། ཊིག་ཧེ། ཊིག་ཧེ། ཁོ་རང་ཡང་རོགས་པ་བྱེད་ཚར་དེ་རེད། མེ་ཇར་ད་མི་འདུག་ཡིན་ནི་ཁོ་རང་རོགས་པ་བྱེད་བྱས་མི་ཚང་གསུམ་སོང་སུ་སུའི་མི་ཚང་མ་ལ་མིག་ལྟ་སྤྲད་རོགས། सबको बराबर मिल गया भाई, 35 फैमिली है ना। उधर ठीक है, आएगा। हाँ, ठीक है। फिर बाद में आएगा। हाँ। འགྲོ་བཀྲ་ཤིས། ད་འགྲོ་འདི་བ་འདི་འགྲོ་ཕ་འགྲོ། ཡ་གློག་ང་ཐུག་འདུག་ལ་སོ། ཡ། གློག་མ་ཡིན་དེ་ཁོ་རང་ཙམ་ཡིན། ད་དེ་མ་ཨེ་ཊེམ་པ་ལ་འགྲོ་གི་ཡོང་ཙང་ཨེ་ཊེམ་པ་ལ་རོ། ཨེ་ཊེམ་པ་ལ། ཀེལ་དོ་ཏི་ཀེལ་དོ་ཏི། ཀེལ་དོ་ཏི། བ་དེ་ཨེ་ཊེམ་པ་ལ་འོག་མ་དེ་ལ་གོ། ཨེ་ཊེམ་པ་ལ་དང་པོ་གཉིས་པ་ཡོད་རོ། ཨེ་ཊེམ་པ་ལ་སྒང་མ་དང་འོག་མ་ལ་གོ་རོ། དེ་ལ་མི་ཚང་10། དེ་ལ་མི་ཚང་10། ཨེ་ཨོ་ཊོ་པ་ལ་དེ་ལ་མི་ཚང་10། དེ་གསུམ་སོང་བ་ཆེ་དེ་10། ཨོ་ཊོ་པ་ལ་10་ལ་མི་ཚང་50་ཡང་ཏག་ཆེ་རོ། ཨོ་རེད། ད་གནམ་གཤིས་འོ་ཡིན་དེ་དོན་དུ་དུ། མི་ཚང་བཞི་བཟོས་ས་རེད། ཨ་ལེ། ཌུ་ར་བ། ཧེ་ཌུ་ར། ཨ་མ་ག་ལ་ཡ་ག་མོར་ད་ཡི་ད། ཁོ་ཁྲིབ་ཅན་རེ་ཕོར་ད་ཨ་ར་ཏོང་ཏོ་གཉིས། ཨ་ན་ངོ་དེ་ཨ་མ་ནེ་བར་ཁོ་ཨ་མ་ཧ་ཅི། ཨ་མ་ནེ་གེ་ཉེ་ས། མ་ནེ་བར་དུང་སུ་སུ། ཨ་ལེ། ལ་ཡེ་ར་སན་ལེ། ར་སན་ལེ། ར་སན་པ་གར། ར་སན་པ་གར། ལ། དེར་མི་ཚང་བཞི་མི་ཚང་བཞི་ཡོད་ར་དེ། ཨ་བཀྲ་ཤིས། མི་ཚང་བཞི་ཡོད་རེད། དེ་ལ་ང་ཚོ་མི་ཚང་གསུམ་བཞི། བཞི་དེ། ཊིག། དེ་ལ་མོ་ཁ་ཤས། ཡ་མ། ಏನ? ಏನ್ ಮಾಡ್ತೀರಿ? ಊಟ ಇದು? དེ་ལ་རྒན་གོ་ཤོ། ཧ་ཅེ་ཡ། ಟ್ರೀಟ್ಮೆಂಟ್ ಮಾಡಿ ಸರಿ ಆಯ್ತಾ? ಇನ್ನು ಒಂದು ಬೀಸು. ཁ་ཚང་མ་དེ་ཁ་ཅིག་ལ་སོ། རྐང་པ་བཅག་ཨ་མའི་བུ་དེ་མག་པས་བརྡུངས། མག་པ་བརྡུངས། མག་པ་དང་ཁོང་ཚོ་འཛིང་འདུག་ནང་མི་འཛིང་འདུག་འཛིང་དུས་ད་བ་མ་བྱེད་ག་འགྲོ་འདུག་མག་པས་བི་ཡ་རྒྱག་ཡིན་ཟེར་རོ། ཚེ་རེ། འུ་ན། བེ་བར་མར་བེ་ར་བིག་རི་མར་བེ་ར། ཨ་མ་བར་ཏི་ནེ། हाँ। ಎಲ್ಲಿ ಹೋಗೋದ? ಎಲ್ಲಿ ಎಲ್ಲಿ? མིག་མཐོང་མ། ཁོ་རང་གྲིབ་སྐྱོན་ཕོག་རོ། ཨ་ནི། སུ་གཅིག་གི། ನಾನು ಬೆಳಗ್ಗೆ ಬಂದಿದ್ದೆ, ನೀನು ಒಳಗಡೆ ಮನೆಗೆ. ಹೀರೆ. ಅವರು ಟಶಿ ಅಮ್ಮ ಅವ್ರಿಗೆ ದೇವರು ಒಳ್ಳೆ ಮಾಡಿ ಅಲ್ಲ, མིག་མཐོང་མ། མོ་དེ། མོ། ཁོ་རང་སྐྱེ་དམན་རེད། ཨ་ལེ་ཨ་ལེ། མིག་ཞར་ར་ཀུཏ་ཀོ་ཀུཏ་ཀོ་ཨ་ལི་ཀུཏ་ཀོ། མཐོང་མེད་རེད། མིག་མཐོང་གོ་མ་རེད། ཁྱོ་ག་དེ་གྲིབ་སྐྱོན་ཕོག་དེ་ལ། ཨ་ལེ། ཁོ་དེ་ད་བ་ཅིག་འགྲོ་སུ་དེ་ཁྱོད། ཨེ་ལེ་ཝི་ད་བ་རོ། ಅದೇ ಹೋಗದೆ ಆ ಕಡೆ. ཏྲེ་ཧེ་ས་ཆ་ཡོད། བ་ཨ་མ་ཨེ་ལི་བ། ཨེ་ལེ་ཀོ་ཀུ་ཀུ། ཤ་བ་ལིང་ཨེ་ལེ་ཤི་ལ། ཨ་ད་ནུ་རི། ཨ་ཏྲ་ཤི་ཏེ་རོ་ཏེ། ལ་ཡེ་དེ་ཨ་ཏ། དེ་དེ་དེ་ད། ད་མ་གི་བ་ད་འདི་སོ་ཅི་ཅིག་ལྷག་ཤ་ངས་ཁྱོད། དེ་ཅིག་དེ། དེ་ད། དེ་དེ་མེ། དེ་ཨུ་སྐུ་དེ། ཨ་མ་མ་མ། གནམ་གཤིས་འདི་ཞིག་ཀུན་གྱིས་སུ་ཆོག་ཞུ་རྒྱུ་དེ་རེད་དེ། ཡི་ག་རེ་འོང་དོ། ད་གོ་བ་རེད། ད་ཡི་གེ་གང་ལ་ཡོད། ཐང་གཉིས་གཉིས་མ་གི་སྐོར་རྒྱག་ནས་ཕ་ནི་ཡ་ཐོན་འགྲོ། ཚང་མ་སྤྲད་དོ་ཆོག་རོ་ཨ་ས་དེ་རེད། ཨ་བར་ཆ་བ་ཤུ་རྒྱ་སྐྱེ་ཆེར་འགྲོ་ཆ་བ་དེ། ཙི་གང་ཅི་འདི་རེད། ཨོ་གེ་འདི་ཨ། རེ་ཤན་འདི་འདི་ཨ། འདུག་སེ་ད་ང་ཚོ་དེ་ལ་མི་ཚང་10་བཟོ་ཡས་འདུག་འོ་དེ་ཀྲིག་གི་སྒང་ལ་མི་ཚང་གསུམ་ཚང་སྤྲད་ཚར་ཡིན་པ། འདི་རྗེས་ལ་ཨོ་ཏི་པ་ལ་ལེགས་རོགས་འོ་དེ་ལ་མི་ཚང་10་བྱས་འདུག་སེ་མི་ཚང་55་འགྲོ་ཆགས་སོང་། ད་དེ་རིང་ཉི་མ་ཡང་ཆར་པ་འདིར་ཆར་པ་གི་ལ་ལྕགས་འགྲོ་དེ་དང་། ཤོད་ད་རེ་ཤི། དེ་ཏྲེ་ཤ་དེ་རྡོག་རྡོག་བཟོ་ག་ཨེ་ལ། ཨེག་ལེ་ཨ་ད་ཧ། ཨོ་རེ་དེ་རེ་ས་མ་ནེ། 11 आइटम है इस पर। हाँ, मैं वो दी, इसका घर इधर बैठा है, किराए में। तुम्हारा बच्चा एक बीमार वाला है ना? कौन है बच्चा? हाँ, ये, अच्छा, ये लड़की। कितना है? एक लड़की है। कितना लड़की? तीन लड़की है। एक बीमार है। ये बीमार है, अच्छा। अच्छा, ये वाला, हाँ। ठीक है। राशन देने आया। ठीक है, आइटम་11་ཡོད། वो दी बोल रहा और दा। ठीक है, आए, हाँ। उधर एक रास्ता में, उधर होटल है ना, रास्ता में एक। उधर है क्या? उधर एक, वो थोड़ा मेंटल है। ठीक है, ठीक। वो उनके सामने आता है। ठीक है, ठीक है। नहीं आता है। དེ་ལ་གཅིག་འོར་ལ་ས། बीमार है बच्चा। बच्चा है। शादी हुआ था उसको। अच्छा। ये तो मामा। हटा। ला। कौन सा? ये बड़ा ला। इस समय देव मेरे सिंह जी को मुझे। हाँ, इसका, इसका। आयो, तो चावल ला। ये चावल भी है ना। ठीक, ठीक। Side, side. ད་དེ་ལ་མི་ཚང་12་13་ཅིག་ཡོད་རེད། འདུག་སེ་ལཱ་སི་རེད་ད་ང་ཚོ། ད་འོ་འདི་དེ་གའོང་ཡིན་ཆེན་པོ་ཡོད་རོ། ཨ་ནི་མི་ཚང་སྐྱོ་བོ་ཁོ་ར་དབྱེ་བ་ཅིག་ཡོད་རོ། མ་རེད་བཀྲ་ཤིས། ཡ་འདུག་ཤག हाँ, इधर है। हाँ, इधर है। सब है। गिनती करो। गिनती करो। पाँच, छः, सात। शुभ हुए सर, बहुत वेट किया वो लोग। नौ, छू है इधर। 11। 11 और नीचे वाला आए नहीं, अभी आना है। वो बुढ़िया माँ, बुढ़िया माँ। 4 बजे से। ཆར་པ་རྒྱག་སོང་། དེས་ལམ་ཁ་ལ་དཀའ་ངལ་འཕྲད་སོང་ཟེར། ཁོ་ཚོ་སེ་ཤོན་དགུ་དེ་ལ་ཏང་ཚོ་སེ་ང་ཆགས་སམ་འགྲོ། འདེའུ་རོ། ནང་ཁོ་བི་ཌིའོ་མཐོང་ཟེར་ངས། མཐོང་ཟེར། དུས་ནང་། དུས་ནང་བལྟས། ད་དེ་རིང་ངས་ཁྱོད་རང་རེ་ཤན་ཁྱེར་ད། ལོ་ཁ་སང་ཁྱོད་རོགས་པ་ལ་སྤྲད་སོང་། དེ་རིང་ཁྱོད་རང་ལ་ཡོད་རེད། ཁ་སང་ལ། དེ་རིང་རེ་ཤན་ཏིས་མང་ཡོད་ལོ། མི་ཚང་གཅིག་ལ། སྒོར་མོ་1110་གི་ཅ་ལག་ཡོད་རེད་ལོ། ཨའི། དེ་ཅ་ལག་འོ་རོ་བྱེད་ད་འོར་ཐུབ་ཡོད། ཡ་འདུག་བྱེད་ད་དེ། ར་ཇུ་ལ་ད་ནི། དེའུ་ར་ཁྱོད་གར་རྒྱགས་པ་ཆ་རེ་གར་སྡོང་པོ་བུ་ར། མ་རེད་ཅོ་ཅོ་སྙེ་མ་29འི་གླུད་བཏུང་རོ་བ། ད་འདི་གནམ་གཤིས་འདི་ཆ་ན་འདི་བུད་དེ་ཡོད། གནམ་གྲང་མོ་བསྡད་ན། ཨ་ལས། སྙེ་མ་ཀོ་རེ་ཀ་ནལ་བསྡད་དུས་པའི་གནམ་གྲང་མོ་བསྡད་ན། གྲང་གི་དེ། ཨ་ནི་དེ་ལས་ནི་ད་ལྟ་གཏོང་མེད་ར་29་གླུད་གཏོང་མེད་ར། ཡོད་ས་རེད། དེའི་དེ་ནི་སྐུ་མདུན་གྱི་རོ། བཀའ་དྲིན་གྱི། ཨ་མ་ག་པར་ཡོད་རེད་ཁྱོད་རང་། ཁང་པ་ཕ་གི་ཨེ། ཨ་མ་ཨ་མ། ཨ་མ་གྲོངས། གྲོངས་ཚར་རེད། ཨ་ལས་ཡིན། ཨ་ནི་གཏམ་དཔེ་གི། སྦྱིན་བདག་ཨ་ནི། ཨ་དེ་ཤོག་ད་ལ་ཅུ་ཅ་ལ་དེ་ཨ་ཅག་བཀྲ་ཤིས་ཨ་ཅག་བཀྲ་ཤིས་ལ་ཨ་རི་རེད་ད་US་ལ་དེ་ཐུགས་རྗེ་ལབ་དེ། ཨ་ཅག་བཀྲ་ཤིས་ལ། ཐུགས་རྗེ། དང་པོ་ཁོ་ལ་རག་ཡོད་མ་རེད་ཁ་སང་། ཐུགས་རྗེ་དང་། སྨོན་ལམ་རྒྱག་ཡས་སྐུ་མདུན་ལ་ཨ་ཅག་བཀྲ་ཤིས་ལ། ཨ་ཅག་བཀྲ་ཤིས། མ་ཎི་བགྲང་ཡས། བྱ་བ་ལམ་འགྲོ་ཡོད་སྨོན་ལམ་ཡོད་ལ་ད་ཨ་ཅག་བཀྲ་ཤིས། ཨ་ཅག་བཀྲ་ཤིས། ཉི་ཤུ་ཀུན་ལུས་དེ་གཡུག་ཐང་གཡུག་ཅིར་ད་མ་ཏོ། ཨོ། ག་བ་ག་བ་ཉི་ཤུ་ཀུན་ལུས་གཡུག་ནས་ཅི་ནི་སྐུ་མདུན་བཀའ་དྲིན་གྱིས་ཨ་ནི། ཡ་ཡུ་གཟུགས་པོ་ཡག་པོ་གང་གནང་། ཁོ་ཆང་སྔོན་མ་ནས་ཆང་འཐུང་གོ་ར་ད་ཁོ་ཆང་འདི་ལ་ཉི་ཤུ་ཀུན་ལུས་ལུས་ད་ཁོ་ཉི་ད་འོ་འདི་སྤང་ཡིན་ལོ་ད་ཆང་ར་སྤང་རོ། ཡ་ཡ་ཡ་རེ་ཤན་ལེན་སྤྲད་ད་བཀྲ་ཤིས། བཀྲ་ཤིས་སྤྲད། ངའི་པར་རྒྱག་ཡ། སྤྲད་ད་པར་རྒྱག་ཡ་བཀྲ་ཤིས་སུ་ད་པར་རྒྱག་ཡ། བཀྲ་ཤིས་བདེ་ལེགས་ཡིན་ད་དེ། इधर देखो। चल चल चल, इधर देखो, इधर देखो। हाँ, ठीक। ཡ་ཨ་ནི་ཁ་ལག་ཡག་པོ་ཟ་ལོ། ཡ་ད་ཁྱོད་ཞོ་ལ་བུར་བླུགས་ནས་རེད་ག་རེ་བླུགས་ནས་ཅེ་ར་དེ་རང་རེད་ད། ཡོད་ཡོད། ཨའི་ཊམ་ལོ། ཨ་ཡོད། ཐིག་སྨོན་ལམ་རྒྱག་ལོ། ཡ་ཡ་ད་ཡོད་མོ་ཙོང་མེ་ཟ་གི་རོ། ཡ་ཡ། ད་དེ་ཨ་མ་རྒན་གོག་འདི། དངོས་གནས་སྐྱོ་བོ་ད་དེ་ཚང་མ་ཧོ་ད། གའུ་ནས་སྐྱོ་སྐྱོ་ས་ཡོ་ཅེ། ཨ་ཧ། ཐིག་ཡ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 ་བཀྲ་ཤིས། ཨ་ཧ་ས། ཨ་མ་ཨ་ལི་ནོ་ར་ཕོ་ཊོ་ལི་ནོ་ར། ཡི་གར་ནོ་ར་ཡི་གར་ནོ་ར། ཐོང་མེ་སར། ཐིག་ཐིག་ཐོང་མེ་འདི་ལ་ཡ་ཐིག་སར། ཡ། ཡ། ཡ་རང་ང་། ಪುಟ್ಟಿ ಅಮ್ಮ ಬನ್ನಿ. ಪುಟ್ಟಿ ಅಮ್ಮ ಬನ್ನಿ. ಹಲೋ. ಯಾ ಪುಟ್ಟಿ ಅಮ್ಮ. ಅಣ್ಣ 30. ಇಲ್ಲ, ಕಮ್ಮಿ ಇಲ್ಲ, ಕಮ್ಮಿ ಇಲ್ಲ, 50 ರೂಪಾಯಿ ಮಾರೋದು. Thanks ಮಾರ. ನಮಸ್ಕಾರ. ನಮಸ್ಕಾರ. ಯಶಿ ಅಮ್ಮಗ ತುಂಬಾ thanks ಹೇಳೋ. ಯಶಿ ಅಮ್ಮಗ. ಕುಳ್ಳ. ಇಲ್ಲಿ ಕುಳ್ಳ ಅವ್ರ ತಾಯಿ. ಹಾ, ಬಮ್ಮ. ಬನ್ನಿ, ಬನ್ನಿ ಅಮ್ಮ, ಬನ್ನಿ. ಬನ್ನಿ, ಈ ಕಡೆ ಬನ್ನಿ. ಹಾ, ನಿಧಾನ ಬಾ, ನಿಧಾನ ಬಾ. ಯಾರಿಲ್ವಲ್ಲ? ಯಾರ ಜೊತೆ ಯಾರಿಲ್ವಾ? ಹಾ? ಸರಿ. ಒಬ್ರೇ. ಇಲ್ಲಿ ಕುಳ್ಳ ಒಂದ್ ಸ್ವಲ್ಪ ಬೇಟ ಅಂತ. ಯಾರೋ ಒಂದ್ ಸ್ವಲ್ಪ ಹೆಲ್ಪ್ ಮಾಡ್ರಪ್ಪ ಇವ್ರಿಗೆ. ಆಶೀರ್ವಾದ ಏನ್ ಮಾಡ್ಬೇಕು? ಆಶೀರ್ವಾದ ನಾನು ಬರ್ಬೇಕಾ? ಬರ್ಗೆ ಮಾಡ. ಸರಿ, ಸರಿ. ತಮಿಳ್ ಎದುಟೋರ್ಲಿ. ಚಿನ್ನಪ್ಪ, ಚಿನ್ನಪ್ಪ ಅವರು. ಇಲ್ಲಿ ಚಿನ್ನಪ್ಪ ಅವರು ಎಲ್ಲಿದೆ ಈಗ? ರಾಜು ಅಮ್ಮ. கும்பிட்டு நிமிஷம். ಚೆನ್ನಾಗಿದಾ? ಒಳ್ಳೆ ಅಮ್ಮ. ಒಳ್ಳೆ ಅಮ್ಮ ಬಾ. ಒಳ್ಳೆ ಅಮ್ಮ, ಒಳ್ಳೆ ಅಮ್ಮ. ಒಳ್ಳೆ ಅಮ್ಮ, ಎಲ್ಲ ಒಳ್ಳೆ ಅಮ್ಮ. ಒಳ್ಳೆ ಅಮ್ಮ. ಅಮ್ಮ, ನಮಸ್ಕಾರ. ಅಲ್ಲೇ ಇಲ್ಲಿ ಬರ್ರಿ. ಹಾ, ನಮಸ್ಕಾರ. ಅವ್ರಿಗೆ, ಪಾಪ ಅವ್ರ ದೇವರ ಅವ್ರಿಗೆ ಚಂದ ಇದೆ ಬರೋ. ಅವ್ರ ಅವ್ರಿಗೆ ಚಂದ ಇದೆ. ಅಶಿತು. ಜರಿ ಅಮ್ಮ, ಜರಿ ಅಮ್ಮ, ನಿಮ್ಮ ಹೆಸರೇನು? ಹಾ, ಬೇದಿ ಅಮ್ಮ. ಬೇದಿ ಅಮ್ಮ, ಯಾ. ಮತ್ತೆ ಮನೆಗೆ ಹೋಗಿ ನಿಂತಿದೆ ಅಲ್ಲ. ಸರಿ, ಆಯ್ತು, ಆಯ್ತು, ಅವ್ರದ್ದೆಲ್ಲ ಕೊಟ್ಟದ. ಅಮ್ಮ. ಹಾಂ, ಹಾಂ. ಅವ್ರು ಕೊಟ್ಟದ. ಯಾ. ಬಿಟ್ಟು ಬಾಕಿ ನಾನು ಸೇರಿಸ್ತೀನಿ ಅದ್ರಲ್ಲಿ. ಯಾ, ತೂ. ಬಾ. ད་དེ་མོ་རང་མོ་ལགས་སེ། མོ་ལག་པ་མེད། ಇಲ್ಲಿ ನೋಡು, ಇಲ್ಲಿ ನೋಡು, ಇಲ್ಲಿ ನೋಡು. ཨ་མ། མོ་དེ་ལག་པ་མེད་རོ་ཧ་ནི་ན་ས། ཨ་ལེ། ཁ་སང་སྤྲད་ཆེན་མོ་ར་ཐུག་མེད་རོ། ད་དེ་རིང་དེ་རེ་ཤན་ཆ་ཨེག་དེ་དུ། ठीक है अम्मा। हाँ, ना, ना। कोई मो की तू मंदा। ठीक है, वो पंचायत दो। ठीक है, रंग समय। हाँ। ठीक है। ठीक है, बाय। ठीक है, बाय। अच्छा, ठीक है, आए फिर बाद में। ཡ་ད་འགྲོ། ཡ་ད་ཡག་པོ་བྱུང་། ཡ་ད་ཟིག་ཆེ་ཡག་པོ་བྱུང་། ད་ཨོཕ་རོཌ་དང་ཞིང་པོ་ཆུ་གཉིས་པ་ནས་འགོ་བཙུགས་འགྲོ། ཨོ་གཉིས་པ་རེད། ཆར་པ་ནི་རྒྱ་གཅིག་བསྡད་སོང་། ད་ད་ལྟ་དགོང་དག་དེ་ཆར་པ་ཆེ། ཁག་གསུམ་ལ་འགྲོ་རོགས། ཁག་གསུམ་འགྲོ་རོགས། ད་ལྟ་གུ་རུ་ཆར་པ་ད་ལ་སི་ཊི། ད་ནག་ཁུང་ཆགས་འགྲོ། ད་ནག་ཁུང་ཆགས་འགྲོ། ད་ཡག་པོ་བྱུང་སོང་། ཡིན་ནི་ཡག་པོ་བྱུང་སོང་། ཨོ་འདི་རེད། ཨོ་འདི་རེད་ལག་པོ་ཡོད་ཀྱི། སྙིང་རྗེ་ཡ་ཡ། དང་པོ་སྤྲད་ཕྱིན་པ་ཁོ་ཐུག་མ་སོང་། ད་ ཨ་མ། ཨོ་ཡ་མ། ནེ་ནེ་ལི་ཝའི་ད། ནེ་ནེ་ལི་ཝའི་ད། ནེ་ནེ་བན་དི་ད་ཨི་ལ་ཨི་སེ་ནེ་ན་རེ་ན་རེ། ཨ་སེ་རེ། སེ་རེ་སེ་རེ་ཨའི་ད་ནི་ད་རོ་ག་ནི་ད་རོ་ག། ཧོ་ག་ཧོ་ག། ཡ་འདུག་སེ་ཨ་ནི་ཡག་པོ་བྱུང་། སྦྱིན་བདག་ལ་ཐུགས་རྗེ་ཆེ། ཨ་ནི་ཨ་ཅག་བཀྲ་ཤིས། ནིའུ་ཡོག་ལ་བཞུགས་མཁན་ཨ་ཅག་བཀྲ་ཤིས་ཐུགས་རྗེ་ཆེ་གནང་། ཡག་པོ་ ཨ་ཅག་བཀྲ་ཤིས་ལ་དངོས་གནས་ད་དངོས་གནས་ད་ཁོ་རང་ཚོ་བསམ་པ་ནང་བཞིན་གྱི་ར་སེན་དེ་ཚོ་དཔེ་ཡག་པོ་རག་སོང་ཚ་ཚོ། རོ། ཨ་ནི་ཨའི་ཊམ་མང་པོ་བྱས་རོ། རོ། ཨ་ནི་སྦྱིན་བདག་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཡ་ཡ། རྣམ་པ་ཚོ་གི་མཐུན་འགྱུར་གནང་བ་ལ་བཀའ་དྲིན་ཆེ་ཟེར་ཞུ་ཡ་རེད། རོ། རེད། ཡ་མ། ད་ནི་ཆར་པ་ཅིག་ཏིས། ཆར་པ་ཏིས་ཏིས་ཏིས། ཨོ། དེ་ནི་ཡག་པོ་བྱུང་ཡ། ད་ད་ཆར་པ་ཆེ། དགོང་དག་ད་ད་ཤུགས་ཆེ་བཟོ་དེ་ས་རུབ་ཀྱི། ཨ་ཅག་བུ་ཚོ་འགྲོ་ཡ་མ། ད་འགྲོ་ཡ། ཡ་ཡ་ཧ། ད་བུ་ལ་ཟེར་རོ། ཡ་ཡ་ལགས་སོ། འོན་ཏེ་ག་རང་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་རོ། བཀྲ་ཤིས་བདེ་ལེགས། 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 ལགས་སོ།